རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། དེ་རིང་བྱང་ཆུབ་སེམས་དཔའ་རྟག་ཏུ་ངུའི་རྣམ་ཐར་ལེ་ཚན་གསུམ་པ་དེ་ཞུ་རྒྱུ་ཡིན། བརྙན་ཐུང་འདི་གསན་གཟིགས་གནང་བ་ལ་བརྟེན་ནས་རྣམ་པ་ལྷན་རྒྱས་ཐུགས་སྨོན་གསོ་བའི་རེ་བ་ཞུ་རྒྱུ་ཡིན། འོ་ལགས་སོ། ད་ཁ་སང་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་རང་ཉིད་ད་ཤར་གྱི་ཕྱོགས་སུ་འགྲོ་མ་གཏོགས་ཤར་གྱི་ཕྱོགས་སུ་ག་འདྲས་འགྲོ་དགོས་ཀྱི་ཡོད་མེད་སྐོར་ལ་ད་ཐབས་ལམ་བསྟན་མཁན་གྱི་མི་མ་རག་ནས་ད་དཔེ་སེམས་སྡུག་བསྔལ་བའི་ཐོག་ནས་ས་གནས་ད་ག་རང་ལ་བཞུགས་དུས་སྐབས་སུ། དེ་ནས་ཁོ་རང་གི་སྐུ་མདུན་དུ་སངས་རྒྱས་བཅོམ་ལྡན་འདས་ཀྱི་གཟུགས་བརྙན་ཅིག་ཤར་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་གཟུགས་བརྙན་དེ་གིས་ད་ཁོ་རང་ལ་བསླབ་གསོ་བཟང་པོ་ཅིག་བསྐྱོན་སོང་ཨ། དེ་ཡང་ད་ཁྱོད་རང་བརྩོན་འགྲུས་དང་དད་པ་དང་མོས་གུས་དེ་ཚོ་མ་ཆག་པ་བྱས། ཁྱོད་རང་མུ་མཐུད་ནས་ད་ཤར་གྱི་ཕྱོགས་སུ་འགྲོ་བ་ཡིན་ན། ཤར་གྱི་ཕྱོགས་སུ་དཔག་ཚད་དེ་འདྲས་དེ་འདྲས་ལ་ད་ཁྱོད་རང་ལ་དགོས་ཡ་གི་བླ་མ་དགེ་བའི་བཤེས་གཉེན་དེ་བཞུགས་ཡོད་རེད། བླ་མ་དགེ་བའི་བཤེས་གཉེན་གྱི་ཞིང་ཁམས་ཀྱི་བཀོད་པ་དེ་ཚོ་ཕུན་སུམ་ཚོགས་པ་དེ་འདྲས་དེ་འདྲས་ཡོད་རེད། འཁོར་དེ་འདྲས་དེ་འདྲས་ཡོད་རེད། ཆོས་ཀྱི་འཁོར་ལོ་དེ་འདྲས་དེ་འདྲས་བསྐོར་བཞིན་པའི་དེ་འདྲས་ཀྱི་བླ་མ་དགེ་བའི་བཤེས་གཉེན་མཚན་ཉིད་དང་ལྡན་པ་དེ་ཁྱོད་རང་གི་ད་ཚེ་རབས་སྔོན་གྱི་ལས་འཕྲོ་ཡོད་པའི་བླ་མ་དགེ་བའི་བཤེས་གཉེན་ཅིག་རེད་འདུག་ད། ད་ཁྱོད་རང་མུ་མཐུད་ནས་ཤར་གྱི་ཕྱོགས་སུ་འགྲོ་བ་ན་ཁྱོད་རང་ལ་ད་དེ་འདྲ་བའི་བླ་མ་དགེ་བའི་བཤེས་གཉེན་དེ་མཇལ་ཐག་ཆོད་རེད་འདུག་ཟེར། ད་དེ་འདྲས་ཀྱི་བསླབ་གསོ་བཟང་པོ་དང་ལམ་སྟོན་ཡག་པོ་ཞིག་གནང་སོང་། དེ་འདྲས་ཀྱི་བསླབ་གསོ་བཟང་པོ་དང་ལམ་སྟོན་ཡག་པོ་དེ་གནང་བ་ལ་བརྟེན་ནས། དེ་ནས་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་རང་ཉིད་དཔེ་མི་སྲིད་སྔར་ལས་ཀྱང་ཧ་ཅང་གི་བླ་མ་ལ་དད་པ། མོས་གུས། སྤྲོ་བ། དཔེ་མི་སྲིད་སེམས་པ་དགའ་བོ་ཞིག་ཆགས་པ་རེད་ད། དེ་འདྲས་ཀྱི་སེམས་པ་དགའ་བོ་ག་འདྲས་ཆགས་པ་རེད་ཞུས་པ་ན། འོ་ད་སངས་རྒྱས་བཅོམ་ལྡན་འདས་ཀྱི་གཟུགས་བརྙན་དེ་གསུངས་པ་ནང་བཞིན་གྱི་དེ་འདྲས་ཀྱི་བླ་མ་དགེ་བའི་བཤེས་གཉེན། ང་རང་གི་ཚེ་སྔོན་གྱི་ལས་དང་འབྲེལ་བ་ཡོད་པའི་བླ་མ་དགེ་བའི་བཤེས་གཉེན་དེ་ད་ང་ལ་ག་དུས་མཇལ་ཁ་རག་གི་རེད། ག་དུས་ཐུག་གི་རེད། ཐུག་ནས་ད་ཆོས་ཀྱི་འཁོར་ལོ་འདི་ཚོ་ག་འདྲས་ང་ལ་ག་དུས་གསུང་ཡག་གི་འདི་འདྲས་ཐོས་ཡག་ག་དུས་རག་གི་རེད་ཟེར། ད་འདི་འདྲས་ཀྱི་བསམ་བློ་གཅིག་མ་གཏོགས་ཁོ་ལ་གང་པོ་ཞིག་འཁོར་ཡོད་མ་རེད། ད་འདི་འདྲས་ཀྱི་བསམ་བློ་འཁོར་ནས་ཁོ་ས་གནས་ད་ག་རང་ལ་འདི་འདྲས་ཞིག་བཞུགས་དུས་སྐབས་སུ། དེ་ནས་ཧོབ་ཏེ་སྒང་དུ་ད་ཤར་གྱི་ཕྱོགས་ནས་ད་བྱང་ཆུབ་སེམས་དཔའ་ཆོས་འཕགས་ཀྱིས་ཆོས་ཀྱི་འཁོར་ལོ་བསྐོར་བཞིན་པའི་སྒྲ་དེ་ཁོ་རང་ལ་ཐོས་པ་རེད། སྒྲ་དེ་ཐོས་དུས་སྐབས་སུ་ད་ཁོ་རང་གི་རྒྱུད་ལ་ཉམས་རྟོགས་པ་ཏིང་ངེ་འཛིན་ཁྱད་པར་དུ་འཕགས་པ་ཞིག་སྐྱེས་པ་རེད། སྤྱིར་བཏང་ཏིང་ངེ་འཛིན་བརྒྱ་ཕྲག་མང་པོ་སྐྱེས་པ་རེད། ད་གང་ལྟར་ཡང་ད་ཁོ་རང་ལ་ཉམས་རྟོགས་པ་ཏིང་ངེ་འཛིན་ཁྱད་པར་དུ་འཕགས་པ་ཞིག་སྐྱེས་ནས་ད་ཁོ་རང་གི་ཏིང་ངེ་འཛིན་གྱི་ཉམས་ལ་ཁོ་རང་ལ་ག་རེ་ཤར་བ་རེད་ཟེར་བ་ཡིན་ན། དཔེར་ན་ད་ང་རང་ཚོ་ད་རྒྱལ་སྲས་ནཱ་རོ་པ་ཡི་རྒྱལ་སྲས་ཏེ་ལོ་པ་ཡི་མཚན་ཐོས་པ་ཙམ་གྱིས་ད་ཁོ་རང་གི་རྒྱུད་ལ་ཉམས་རྟོགས་པ་ཞིག་འཁྲུངས་ཀྱི་འདུག་ཨ། དེ་ག་ནང་བཞིན་གྱི་རྣལ་འབྱོར་གྱི་དབང་ཕྱུག་རྗེ་བཙུན་མི་ལ་རས་པ་ཆེན་པོས་ལྷོ་བྲག་མར་པའི་མཚན་ཐོས་པ་ཙམ་གྱིས་ཉམས་རྟོགས་པ་ཞིག་འཁྲུངས་ཀྱི་ཡོད་རེད་བ། དེ་བཞིན་དུ་ད་ཆོས་རྗེ་སྒམ་པོ་པ་ཡིས་ཁོ་རང་གི་བླ་མ་རྣལ་འབྱོར་གྱི་དབང་ཕྱུག་རྗེ་བཙུན་མི་ལ་རས་པ་ཡི་མཚན་ཐོས་པ་ཙམ་གྱིས་ཁོ་རང་ཚོའི་རྒྱུད་ལ་དངོས་གནས་ཁོ་རང་ཉམས་རྟོགས་པ་ཁྱད་པར་དུ་མི་འདྲ་བ་ཞིག་སེམས་ལ་དད་པ་དང་མོས་གུས་ཅིག་སྐྱེ་གི་འདུག་དེ་ནང་བཞིན་ད་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་ལ་བྱང་ཆུབ་སེམས་དཔའ་ཆོས་འཕགས་ཀྱིས་ཤར་གྱི་ཕྱོགས་སུ་ཆོས་ཀྱི་འཁོར་ལོ་བསྐོར་བཞིན་པའི་སྒྲ་དེ་ཐོས་ནས་ད་ཁོ་རང་ལ་ཏིང་ངེ་འཛིན་གྱི་ཉམས་ཁྱད་པར་དུ་འཕགས་པ། ཉམས་དང་རྟོགས་པ་དག་སྣང་དུ་ག་རེ་ཤར་བ་རེད་ཟེར་བ་ཡིན་ན། ཕྱོགས་བཅུ་གི་ཞིང་ནས་སངས་རྒྱས་གྲངས་མེད་པ་དཔག་ཏུ་མེད་པ་དེ་འདྲས་ཕེབས་ནས་དེ་ནས་བྱང་ཆུབ་སེམས་དཔའ་དེ་ཚོ་ལ་ད་ཁོ་རང་གི་རྒྱུད་ལ་ཏིང་ངེ་འཛིན་གང་འཁྲུངས་པ་ད་ག་རང་གི་སྐོར་ལ་ད་ཆོས་ཟབ་མོ་དེ་ཚོ་གསུང་བཞིན་པ་དེ་འདྲས་ཀྱི་དག་སྣང་ཅིག་ཤར་བ་རེད། དེ་བཞིན་དུ་ཕྱོགས་བཅུ་ཡི་སངས་རྒྱས་དེ་དག་གིས་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་ལ་ག་རེ་གསུངས་པ་རེད་ཞུས་པ་ཡིན་ན། རིགས་ཀྱི་བུ། ད་ལྟ་ཁྱོད་རང་གིས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ཆོས་དེ་ག་འདྲས་བསྟན་པ་ནང་བཞིན་གྱི་ང་ཚོ་ཀྱང་སྔོན་སློབ་པ་ལམ་གྱི་གནས་སྐབས་སུ་ཡོད་དུས་སྐབས་སུ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ཆོས་ཟབ་མོ་དེ་ཚོ་དེ་འདྲས་ཅིག་བསྟན། དེ་ནི་ང་རང་ཚོའི་རྒྱུད་ལ་ཡང་ཁྱོད་རང་གི་རྒྱུད་ལ་ད་ལྟ་ཏིང་ངེ་འཛིན་གང་འཁྲུངས་པ་ནང་བཞིན་ཏིང་ངེ་འཛིན་དེ་ཚོ་ང་ཚོའི་སེམས་ལ་ཡང་དེ་འདྲས་ཀྱི་རྟོགས་པ་ཅིག་ཤར་སོང་ད། དེ་འདྲའི་རྟོགས་པ་ཤར་བ་བརྟེན་ནས་ང་ཚོ་དེ་ཚོ་ཉམས་སུ་ཡག་པོ་བླངས་པ་ལ་བརྟེན་ནས་སངས་རྒྱས་ཀྱི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ཆོས་ཟབ་མོ་དེ་ཚོ་དོན་དག་དེ་ཚོ་རྟོགས་ཐུབ་པ་དང་། གནས་ལུགས་ཁོང་དུ་ཆུད་ཐུབ་པ་དེ་འདྲ་ཆགས་སོང་། དེ་ལ་བརྟེན་ནས་ད་ལྟ་ང་ཚོ་སངས་རྒྱས་ཀྱི་ཆོས་ལ་ཕྱིར་མི་ལྡོག་པའི་དེ་འདྲ་གི་དད་པ་སྐྱེས་ཡོད་རེད་ད། དེ་འདྲ་གསུངས་པ་རེད། གཞན་པ་ག་རེ་གསུངས་པ་རེད་ཞུས་པ་ཡིན་ན། རིགས་ཀྱི་བུ། ད་ལྟ་ཁྱོད་རང་གི་རྒྱུད་ལ་ཡོད་པའི་ཏིང་ངེ་འཛིན་དེ་དག་གི་ངོ་བོ་ལ་ཡག་པོ་བལྟས་པ་ཡིན་ན། མཉམ་བཞག་གི་གནས་སྐབས་དང་རྗེས་ཐོབ་ཀྱི་གནས་སྐབས། དེ་བཞིན་དུ་འཁོར་བའི་ཆོས་དང་མྱ་ངན་ལས་འདས་པའི་ཆོས་དེ་ཚོ་ཕན་ཚུན་ཐ་དད་དུ་མཐོང་ཡ་དང་དམིགས་ཡ་ཡོད་མ་རེད་ད། དེ་འདྲའི་གི་ཕན་ཚུན་ཐ་དད་དུ་མཐོང་ཡ་དང་དམིགས་ཡ་མེད་པ། མཚན་འཛིན་དང་ཆགས་པ་དང་ཞེན་པ་མེད་པའི་ཏིང་ངེ་འཛིན་ད་ག་རང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་རེད་ད། ང་ཚོས་ཀྱང་དེ་འདྲའི་གི་མཚན་འཛིན་དང་ཆགས་པ་མེད་པའི་ ཏིང་ངེ་འཛིན་དེ་དག་གི་ངོ་བོ་ལ་དམིགས་པ་དང་གནས་པ་ལ་བརྟེན་ནས་ད་ལྟ་ང་རང་གི་ལུས་གསེར་གྱི་ཁ་དོག་ལྟ་བུ་དང་། སྐྱེས་བུ་ཆེན་པོ་མཚན་32་དང་། དཔེ་བྱད་བཟང་པོ་80་དང་། ང་རང་གི་ལུས་ལ་ཡོད་པའི་འོད་ཀྱིས་འདོམ་གང་བ་དང་། སངས་རྒྱས་ཀྱི་ཡེ་ཤེས་དང་། སངས་རྒྱས་ཀྱི་ཤེས་རབ་བསམ་གྱིས་མི་ཁྱབ་པ་བླ་ན་མེད་པ་དང་། སངས་རྒྱས་ཀྱི་ཏིང་ངེ་འཛིན་བླ་ན་མེད་པ་དང་། མདོར་ན་ད་སངས་རྒྱས་ཀྱི་ཆོས་ཡོངས་སུ་རྫོགས་པ་དེ་ཚོ་དེ་ལྟ་བུའི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ངོ་བོ་ལ་གནས་པ་ལ་བརྟེན་ནས་ཐོབ་པ་རེད་ད། དེ་འདྲའི་གི་ཤེས་རབ་ཕ་རོལ་ཏུ་ཕྱིན་པའི་ཡོན་ཏན་དེ་ཚོ་ང་རང་ཚོ་ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་བཅོམ་ལྡན་འདས་དེ་དག་གིས་ཀྱང་ཚད་བརྒྱབ་པ་དང་བསྟན་ཐུབ་ཡ་ཡོད་མ་རེད་ད། ཕྱོགས་བཅུ་སངས་རྒྱས་ཀྱིས་ཀྱང་བསྟན་མི་ཐུབ་ན་ཉན་ཐོས་དང་རང་སངས་རྒྱས་དེ་ཚོ་གིས་བསྟན་ཐུབ་ཡ་ད་ལྟ་ཅི་སྨོས། རིགས་ཀྱི་བུ་ཁྱོད་རང་ད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ་ལ་མུ་མཐུད་ནས་དད་པ་དང་ཡིད་ཆེས་གུས་པ་བྱེད་ཤོག་ཨ། དེ་བཞིན་དུ་ད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ཆོས་ཟབ་མོ་འདི་ཚོ་བསྟན་མཁན་གྱི་བླ་མ་དགེ་བའི་བཤེས་གཉེན་ལ་ཁྱོད་རང་མུ་མཐུད་ནས་ཁྱོད་རང་མོས་གུས་དང་དད་པ་དང་བ་སྐྱེད་ཤོག་ཨ། བཀའ་དྲིན་ཆེན་པོ་བརྩི་ཤོག་ཨ། གང་ཡིན་ཟེར་ན། བླ་མ་དགེ་བའི་བཤེས་གཉེན་གྱིས་རྩིས་ཟིན་པའི་གང་ཟག་དེ་ཚོ་མྱུར་ནས་མྱུར་དུ་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་ཀྱི་རེད་ད། འོ་འདུག་བཞིན་ད་ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་བཅོམ་ལྡན་འདས་དེ་དག་གིས་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་ལ་ཆོས་འདི་འདྲའི་གསུང་དུས་སྐབས་སུ། དེ་ནས་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་ཡང་ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་ལ་བཀའ་འདྲི་ག་རེ་ཞུས་པ་རེད་ཟེར་བ་ཡིན་ན། སངས་རྒྱས་བཅོམ་ལྡན་འདས་ལགས། ང་རང་གི་བླ་མ་དགེ་བའི་བཤེས་གཉེན་ལབ་འདི་ག་བ་ལ་ཡོད་རེད། ད་དེ་འདྲའི་གི་བཀའ་འདྲི་ཅིག་ཞུས་པ་རེད། དེའི་ལན་དུ་སངས་རྒྱས་དེ་དག་གིས་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་ལ་ལན་ག་རེ་བརྒྱབ་པ་རེད་ཞུས་པ་ཡིན་ན། རིགས་ཀྱི་བུ། ཁྱོད་ཀྱི་དགེ་བའི་བཤེས་གཉེན་ལབ་འདི་ད་ཁྱོད་རང་ས་ཁར་ཚང་ནས་ཁྱོད་རང་ལ་གཟིགས། མཇལ་དེ་ཡོད་རེད་ད། ཁྱོད་རང་གིས་ངོ་མ་ཤེས་པ་རེད་ད། ཁར་ཚང་ཁྱོད་རང་ལམ་ཁ་མ་རག་དུས་སྐབས་སུ་ནམ་མཁའི་བར་སྣང་གི་དཀྱིལ་ནས་ཁྱོད་རང་ལ་སྒྲ་བསྟན་སོང་ཨ། འདི་ཁྱོད་རང་གི་དགེ་བའི་བཤེས་གཉེན་རེད་ད། དེ་བཞིན་དུ་ཁྱོད་རང་ཤར་གྱི་ཕྱོགས་སུ་འགྲོ་མ་ཐུབ་ནས་ཐབས་ལམ་བསྟན་མཁན་གྱི་ད་སངས་རྒྱས་ཀྱི་གཟུགས་བརྙན་ཅིག་ཤར་སོང་ཨ། ད་ག་རང་ཁྱོད་རང་གི་དགེ་བའི་བཤེས་གཉེན་བྱང་ཆུབ་སེམས་དཔའ་ཆོས་འཕགས་རེད་ད། ཁོང་གི་ཐུགས་སྙིང་རྗེ་ཆེན་པོ་དང་། མཁྱེན་པའི་ཡེ་ཤེས་ཀྱིས་ཁྱོད་རང་ལ་དུས་དང་རྣམ་པ་ཀུན་ཏུ་གཟིགས་བསྡད་ཡོད་ར། ཁྱོད་རང་གིས་ཧ་མ་གོ་བ་རེད་ད། མདོར་ན་ཁར་ཚང་ནས་ཁྱོད་རང་ལ་ད་ལམ་སྟོན་བྱེད་མཁན་ཚང་མ་ཁྱོད་རང་གི་དགེ་བའི་བཤེས་གཉེན་བྱང་ཆུབ་སེམས་དཔའ་ཆོས་འཕགས་ཀྱི་མཐུ་དང་མངོན་ཤེས་ལ་བརྟེན་ནས་བྱས་པ་རེད་ད། དེ་ག་རང་ལ་ད་ཁྱོད་རང་དད་པ་དང་གུས་པ་མོས་གུས་བྱས་ནས་ཁྱོད་རང་གི་དགེ་བའི་བཤེས་གཉེན་བརྩིས་ཤོག་ད་དེ་འདྲའི་གསུངས་ནས་སངས་རྒྱས་བཅོམ་ལྡན་འདས་དེ་དག་ཡང་མི་སྣང་བར་གྱུར་པ་རེད་ད། སངས་རྒྱས་བཅོམ་ལྡན་འདས་དེ་དག་ཡང་མི་སྣང་བར་གྱུར། དེ་ནི་ཁོ་རང་ཡང་ད་ཏིང་ངེ་འཛིན་གྱི་ཉམས་ལས་ལྡང་འགྲོ་བ་རེད་ད། ད་གིན་ནི་མཉམ་བཞག་ལ་ཡོད་ར་ཁོ་རང་། ད་དེ་འདྲའི་གི་ཉམས་ཤར་ཡ་ཚང་མ་ད་གིན་ད་ཏིང་ངེ་འཛིན་བརྒྱ་ཕྲག་མང་པོ་ཅིག་འཁྲུངས་སོང་། འདི་ཡི་ཉམས་ལ་ཤར་འགྱོ་འགྲོ་བ་ར། དེ་ནི་ཁོ་རང་ཏིང་ངེ་འཛིན་གྱི་ཉམས་ལས་ལྡང་ནས་ཡང་ཁོ་རང་ལ་བསམ་བློ་ག་རེ་འཁོར་བ་རེད་ཟེར་ན། ད་ལྟ་ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་བཅོམ་ལྡན་འདས་དེ་དག་གིས་ང་ལ་དེ་འདྲ་དེ་འདྲ་གསུངས་སོང་ཨ། དེ་འདྲའི་གི་སངས་རྒྱས་བཅོམ་ལྡན་འདས་དེ་ཚོ་ག་བ་ནས་ཕེབས་རེད། ག་འདྲས་ང་རང་ལ་དེ་འདྲའི་གི་དག་སྣང་ཤར་རེད་ཟེར་ནས། ད་སངས་རྒྱས་བཅོམ་ལྡན་འདས་ད་ལྟ་ག་བ་ལ་ཕེབས་སོང་ཟེར་ནས་མཐོང་རྒྱུ་མི་འདུག་ཨ་ཟེར་ནས་ཡང་ཁོ་རང་དཔེ་སེམས་པ་མ་དགའ་བ་འདྲ་བོ་དང་སེམས་པ་དཔེ་སྐྱོ་བོ་འདྲ་བོ་ཆགས་རེད། དེ་འདྲའི་གི་སེམས་པ་སྐྱོ་བོ་ཆགས་དུས་སུ་ད་ཁོ་རང་ཡང་ག་རེ་དྲན་པ་རེད་ཟེར་ན། ཨོ་ད་བདག་གི་དགེ་བའི་བཤེས་གཉེན་བྱང་ཆུབ་སེམས་དཔའ་ཆོས་འཕགས་ཁོང་རང་ད་མངོན་ཤེས་དང་ལྡན་པ། རྫུ་འཕྲུལ་དང་ལྡན་པ། མཐུ་དང་ལྡན་པ་ཡོད་པའི་ཕྱིར་ན། ད་ང་རང་ཁོང་གི་སྐུ་མདུན་དུ་འགྲོ་ནས་ད་ལྟ་ང་རང་ལ་ད་དེ་འདྲའི་དེ་འདྲའི་གི་ལམ་སྟོན་བྱེད་མཁན་གྱི་སངས་རྒྱས་བཅོམ་ལྡན་འདས་འདི་ཚོ་ག་བ་ལ་བཞུགས་ཡོད་རེད། ག་བ་ནས་སླེབས་རེད། ག་བ་ནས་ཕེབས་རེད་ཟེར་ནས་ད་ང་རང་དྲི་བ་ཅིག་བཏང་གི་ཡིན་ཟེར་ནས་ད་དེ་འདྲའི་བསམ་བློ་ཅིག་འཁོར་བ་རེད། འོ་འདུག་བྱས་ནས་ད་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་དེ་ཧ་ཅང་སེམས་པ་དགའ་བོ་ཞེ་དྲག་ཆགས་པ་རེད། ལྷག་པར་དུ་ད་ཁོ་རང་གི་དགེ་བའི་བཤེས་གཉེན་བྱང་ཆུབ་སེམས་དཔའ་ཆོས་འཕགས་ལ་དད་པ་དང་གུས་པ་མོས་གུས་བཀའ་དྲིན་ཆེན་པོ་ཡིན་པ་དེ་ཧ་ཅང་གི་ཤུགས་ཆེན་པོ་ཚོར་ནས། དེ་ནི་ཁོ་རང་གི་བསམ་བློ་ལ་ཡང་གཞན་པ་ག་རེ་འཁོར་རེད་ཞུས་པ་ཡིན་ན། ད་ང་མྱུར་ནས་མྱུར་དུ་བྱང་ཆུབ་སེམས་དཔའ་ཆོས་འཕགས་ཐུག་གར་འགྲོ་གི་ཡིན། ཡིན་ན་ཡང་ད་ང་བྱང་ཆུབ་སེམས་དཔའ་ཆོས་འཕགས་ལ་ཕུལ་ཡག་གི་ནོར་ལོངས་སྤྱོད་གང་དགོས་ཀྱི་མེད། ང་ནི་དཔེ་མི་སྲིད་དབུལ་པོ་ཡིན། གསེར་དང་ནོར་བུ་རིན་པོ་ཆེ་མུ་ཏིག་བཻ་ཌཱུརྱ། འོ་འདི་འདྲ་གི་ད་ང་ལ་གང་ཕུལ་ཡག་མེད་པའི་ཐོག་ནས་ད་བྱང་ཆུབ་སེམས་དཔའ་ཆོས་འཕགས་ཀྱི་སྐུ་མདུན་དུ་ཆོས་ཞུ་གར་འགྲོ་ན་འགྲིག་གི་མ་རེད་བ། ང་རང་གིས་ཆོས་ཀྱི་རིན་ཐང་དུ་ཤེས་ཐུབ་ཀྱི་མི་འདུག་ཟེར་ནས་བསམ་བློ་ཅིག་འཁོར་བ་རེད། ད་ད་གིན་ཁོ་རང་སེམས་པ་དཔེ་མི་སྲིད་སྐྱིད་པོ་དགའ་བོ་ཡོད་རེད་བ། ཡང་ད་ལྟ་ཁོ་རང་སེམས་བློ་མ་སྐྱིད་པ་འདྲ་བོ་ཆགས་པ་རེད། གང་ཡིན་ཟེར་ན་ད་བླ་མ་དགེ་བའི་བཤེས་གཉེན་ལ་དེ་འདྲ་དེ་འདྲ་འདུག་སྟེ། ཡིན་ན་ཡང་ད་ང་རང་ལ་ཁོང་ལ་ཕུལ་ཡག་གི་ད་ནོར་ལོངས་སྤྱོད་གང་དགོས་ཀྱི་མེད་པ་ལ་བརྟེན་ནས་ང་རང་དེ་འདྲ་གི་སེམས་པ་སྐྱིད་དགོས་ཡ་ཅི་ཡང་མི་འདུག་ཨ་ཟེར་བསམ་བློ་མ་སྐྱིད་པ་འདྲ་བོ་ཅིག་ཆགས་པ་རེད། ཡིན་ན་ཡང་ད་ཁོ་རང་བྱང་ཆུབ་སེམས་དཔའ་ཆོས་འཕགས་ལ་ཁོ་རང་གི་དགེ་བའི་བཤེས་གཉེན་ཡིན་པའི་དད་པ་དང་ མོས་གུས་ཤུགས་ཆེན་པོ་ཡོད་པའི་ཐོག་ནས་ཡིན་གཅིག་མིན་གཅིག་ཁོང་བསྟེན་དགོས་འདུག་ཁོང་གི་མདུན་ནས་ཆོས་ཅིག་ཞུ་དགོས་འདུག་ད་ང་ཁོང་ལ་ཕུལ་ཡག་གི་ནོར་ལོངས་སྤྱོད་ནི་མེད། ད་ང་ཁོང་ལ་ཕུལ་ཡག་གི་ད་ཐབས་ཤེས་ག་རེ་བཏང་དགོས་རེད་ཟེར། ད་ཁོང་ལ་ག་རེ་ཕུལ་དགོས་རེད། ཆོས་ཀྱི་ཡོན་དུ་ང་ཁོང་ལ་ག་རེ་ཕུལ་དགོས་རེད་ཟེར། འདི་འདྲའི་གི་ད་ནོར་ལོངས་སྤྱོད་ག་རེ་ཕུལ་དགོས་ཡོད་མེད་སྐོར་ལ་ད་ཐབས་ལམ་རྐྱང་རྐྱང་གི་ཐོག་ལ་བསམ་བློ་བཏང་ནས་འགྲོ་ནས་ད་ཁོ་ག་བ་ལ་སླེབས་རེད་ཟེར་བ་ཡིན་ན། གྲོང་ཁྱེར་ཆེན་པོ་གཅིག་གི་དཀྱིལ་མ་ལ་སླེབས་པ་རེད་ད་ཁོ། འོ་ལགས་སོ། ད་དེ་རིང་གི་བརྙན་ཐུང་འདི་ལ་ད་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་རང་ཉིད་ཀྱི་དགེ་བའི་བཤེས་གཉེན་འདི་ད་བྱང་ཆུབ་སེམས་དཔའ་ཆོས་འཕགས་ཡིན་པ་ཐག་ཆོད། དཔེ་མི་སྲིད་དད་པ་དང་གུས་པ་མོས་གུས་ཆེན་པོའི་ཐོག་ནས་ད་ཆོས་ཞུ་གར་འགྲོ་དགོས་དྲན་བསྡད་དེ་ཡིན་ན་ཡང་ད་ཆོས་ཞུ་ཡ་ལ་ད་ཡོན་དུ་ད་ཁོ་རང་ལ་ཕུལ་ཡ་གི་ནོར་ལོངས་སྤྱོད་གང་མེད་པ་དེ་ནས་ཡང་ཁོ་རང་དཔེ་མི་སྲིད་དཀའ་ངལ་ཆེན་པོ་ཅིག་ཁྱེར་སོང་ཨ། དེ་འདྲའི་གི་དཀའ་ངལ་ཆེན་པོ་ཁྱེར་ནས་ད་ཁོ་རང་གྲོང་ཁྱེར་ཆེན་པོ་ཅིག་ནང་སླེབས་པ་རེད་ད། ད་ཁོ་རང་ད་སང་ཉིན་བླ་མ་ནས་ཆོས་ཞུ་དུས་སུ་ཡོན་ལ་ག་རེ་ཕུལ་དགོས་རེད་ཟེར། ནོར་ལོངས་སྤྱོད་མེད་ཨ་ཟེར། དེ་འདྲའི་གི་བསམ་བློ་རྐྱང་རྐྱང་འཁོར་ནས་ད་ཁོ་རང་གྲོང་ཁྱེར་ཆེན་པོ་ཅིག་སླེབས་སོང་ཨ། ད་བརྙན་ཐུང་རྗེས་མ་དེ་ལ་ད་ཁོ་རང་བླ་མ་ལ་ཕུལ་ཡ་གི་ནོར་ལོངས་སྤྱོད་དུས་སུ་ཐབས་ཤེས་ག་འདྲས་བཏང་གི་འདུག་གྲ་སྒྲིག་ག་འདྲས་བྱེད་ཀྱི་འདུག་ད་ཁོ་གྲོང་ཁྱེར་དེའི་ནང་ལ་ད་རྐུ་མ་རྒྱབ་ཡ་དང་ཇག་པ་བྱས་ནས་ཕུལ་ཡང་སྲིད་ཀྱི་རེད་མ་རེད། ད་གང་ལྟར་ཡང་ག་འདྲས་ཐབས་ལམ་བསྟེན་གྱི་འདུག་ཟེར་ན་ད་དེའི་སྐོར་ལ་ད་ལེ་ཚན་བཞི་པ་དེ་འདྲ་ཞུ་ཡ་ཡིན། ལགས་སོ། དེ་ནི་དེ་རིང་གི་བརྙན་ཐུང་དེ་གསན་གཟིགས་གནང་མཁན་གྱི་རྣམ་པ་ལྷན་རྒྱས་ཚང་མས་ཐུགས་སྨོན་གསོ་བའི་རེ་བ་ཞུ་རྒྱུ་ཡིན།